དོན་གྱི་ངོ་བོ་དང་ཁྱད་པར་སྦྱར་ནས་སྟོན་པ་ཚིག་ཡིན་ཏེ། དཔེར་ན་ཁང་བ་ཞེས་པས་ཁང་བའི་ངོ་བོ་ཙམ་ལས་ཁྱད་པར་གང་ཡང་མི་སྟོན་ཏེ་མིང་ཙམ་ཡིན་ཟེར་ཡོད། མིང་ཙམ་ཡིན་ཟེར་ཡོད། མིང་ཙམ་ཡིན་ཟེར་ཡོད། དེ་རེད། དེ་དོན་གྱི་ཁྱད་པར་དང་སྦྱར་ནས་སྟོན་གི་མེད་གི། ཁང་བ་ཟེར་བཏང་ན་ཁང་བའི་ངོ་བོ་ཙམ་པོ་སྟོན་རྒྱུ་རེད། སེམས་མ་ར་འོ་ཁང་བ་ཤར་རྒྱུ་རེད་མ་གཏོགས་ཁང་བའི་ཁྱད་ཆོས་ཅིག་ག་ར་ཤར་རྒྱུ་ཡོད་ནི་མ་རེད། དེ་གི་དེ་ཁང་བའི་ངོ་བོ་ཙམ་སྟོན་པའི་སྒྲ་ཡིན་ནོ་གི། དེ་གི་ད་ཁྱད་པར་གང་ཡང་མི་སྟོན་ནི་གི་མིང་ཙམ་ཡིན་ཟེར་གྱི། ཁང་བའི་ཀ་བ་ཞེས་པས་ཁང་བའི་ངོ་བོ་དང་། དེའི་ཁྱད་པར་ཀ་བ་གཉིས་ཀྱི་བར་རྣམ་དབྱེ་སྦྱར་ནས་སྟོན་པའི་སྒྲ་ཡིན་ལྟ་བུ་ཟེར་གོ་གི། དེ་རེད། ཁང་བའི་ཟེར་གོ་ནོ་བ་ཨ་གི་གུ་བའི་དེ་རྣམ་དབྱེ་དྲུག་པ་འབྲེལ་སྒྲ་རེད། དེ་ཀ་བ་ཟེར་གོ་ནོ་ཁང་བའི་ཁྱད་ཆོས་རེད། ཁང་བའི་ནང་གི་ཀ་ཟེར་གོ་ནོ་འདྲ་རོ། དེ་མོ་ཟེར། ཁང་བའི་ཀ་བ་ཟེར་བཏང་ན་ད་དོན་གྱི་ངོ་བོ་ཁང་བ་རེད། དེའི་ཁྱད་པར་ཀ་རེད། ཀ་བ་རེད། དེ་གཉིས་ཀ་དེའི་ཐོག་བར་གྱི་རྣམ་དབྱེ་གི་ཁང་བའི་ཀ་བ་ཟེར་གོ་ནོ་བའི་དེ་གི་སི་ར་སྦྱར་ནས་སྟོན་གོ་ནོ་གི་དོན་གྱི་ངོ་བོ་དང་ཁྱད་པར་སྦྱར་ནས་སྟོན་པའི་སྒྲ་ཟེར་གྱི་རེད། ཁྱད་པར་སྦྱར་ནས་སྟོན་པའི་སྒྲ་ཟེར་གྱི་རེད། དེ་ཡིན་ན་དེ་ཚིག་ཡིན་གྱི་རེད། ཁང་བའི་ཀ་བ་ཞེས་པའི་སྒྲ་འདི། ཁང་བའི་ཀ་བ་ཞེས་བརྗོད་པའི་སྒྲ་འདི་ཚིག་རེད་ཟེར་གྱི་རེད། ད་མིང་ཚིག་གཉིས་སུ་ཕྱེ་བའི་ཚིག་རེད་ཟེར་གྱི་རེད། མིང་མ་རེད་ཟེར་གྱི་རེད། ད་ཚིག་རེད་ཟེར་གྱི་རེད། ཁང་བའི་ཀ་བ་ཞེས་པས་ཁང་བའི་ངོ་བོ་དང་དེའི་ཁྱད་པར་ཀ་བ་གཉིས་བར་རྣམ་དབྱེ་སྦྱར་ནས་སྟོན་པའི་སྒྲ་ཡིན་ལྟ་བུ། མིང་ཚིག་གཉིས་སུ་ཕྱེ་བའི་ཚིག་ཡིན་ལ། མིང་ཚིག་གཉིས་སུ་ཕྱེ་བའི་མིང་དང་ཚིག་གཉིས་འགལ་མོད་ཟེར་གོ། སྤྱིར་མིང་དང་ཚིག་གཉིས་མི་འགལ་ཏེ། ཁང་བའི་ཀ་བ་ཞེས་པ་མིང་ཡང་ཡིན་ལ་ཚིག་ཀྱང་ཡིན་པའི་ཕྱིར། དེ་བཞིན་དུ་ཀ་བ་ཞེས་པ་མིང་དང་ཀ་བའི་ཟུར་ཞེས་པ་མིང་ཚིག་གཉིས་སུ་ཕྱེ་བའི་ཚིག་ཡིན་པ་ཤེས་པར་བྱའོ་ཟེར་གོ། ད་འདི་ཆི་རེད་བཤད་ཀྱི་རེད་ཟེར་བཏང་ན། སྤྱིར་ན་མིང་ཚིག་གཉིས་སུ་ཕྱེ་བའི་མིང་དང་ཚིག་གཉིས་ཀ་ཁེར་ཁེར་བཤད་དུས་ད་སོ་དེ་གཉིས་ཀ་འགལ་བ་རེད་ཟེར་གྱི་རེད། འགལ་བ་ཡིན་ཚུལ་ཆི་རེད་ཟེར་བཏང་ན། ཁང་བ་ཟེར་བཏང་ན་མིང་རེད་མ་གཏོགས་ཚིག་མ་རེད་ཟེར་གྱི་རེད། ད་མིང་ཡིན་ནི་ཚིག་ཡིན་ནི་ཟེར་དེ་འཕྲོ་ཟིག་གི་མིང་ཙམ་རེད། ཚིག་མ་རེད་ཟེར་གྱི་རེད། ཡ། ཁང་བའི་ཀ་བ་ཟེར་བཏང་ན། མིང་ཚིག་གཉིས་ཀའི་ནང་གི་ཚིག་རེད་མ་གཏོགས་མིང་མ་རེད་ཟེར་གྱི། སྤྱིར་ན་ཁང་བའི་ཀ་བ་ཟེར་ནོ་མིང་ཨེ་རེད་ཟེར་བཏང་ན། སྤྱིར་ན་མིང་རེད། ཁང་བའི་ཀ་བ་གི་མིང་རེད་ཟེར་གྱི། ད་མཚན་ཉིད་པ་བཤད་བཏང་ན་ཁྱོད་ཆོས་ཅན་པའི་སྒྲ་ཁྱོད་ཀྱི་མིང་ཡིན་པར་ཐལ། ཕྱོགས་བཞི་བྲིས་པའི་ཕྱིར་ཟེར་དེ་བཤད་རྒྱུ་རེད་དེ། དེ་ཁང་བའི་ཀ་བ་གི་མིང་རེད་ཟེར་གྱི། མིང་དང་ཚིག་གཉིས་ཀ་འདི་ཁྱད་པར་ཕྱེ་དུས་ད་སོ་དེ་ཚིག་རེད་མ་གཏོགས་མིང་མ་རེད། དོན་གྱི་ངོ་བོ་དང་ཁྱད་པར་སྦྱར་ནས་སྟོན་པའི་སྒྲ་རེད་ཟེར་ནས་དེ་དེ་རིགས་ནས་བརྗོད་རྒྱུ་རེད། ད་མཚན་ཉིད་ཀྱི་དེ་རིགས་ནས་ཞིབ་ཆ་ཡིས་འཇོག་སྲོལ་འདི་ད་སུམ་རྟགས་ཀྱི་ནང་གི་རིམ་གྱིས་རིམ་གྱིས་མ་སོང་ན། སུམ་རྟགས་རྐྱང་བ་གིས་ཀྱང་མི་ཕན་ནི་རེད། མཚན་ཉིད་ཀྱི་གཞུང་གི་ཞིབ་ཆ་དེ་དགོས་ནི་རེད། ཡིན་གྱི་ཡིན་གྱི་འདི་མིའི་ནང་ནས་ད་འདི་རིགས་ནས་ཞིབ་ཆ་དེ་ག་རེ་དེ་ག་རེ་བྱ་གི་སོང་ན་བར་དུ་ཁྱད་པར་འདི་ཤེས་ཡོང་རྒྱུ་རེད། དེ་མོ་ཟིག་རེད་དེ། ཡ། དེའི་ཁང་བའི་ཀ་བ་འདི། མིང་དང་ཚིག་གཉིས་མི་འགལ་ཏེ། ཁང་བའི་ཀ་བ་ཞེས་པ་མིང་ཡང་ཡིན་ལ་ཚིག་ཀྱང་ཡིན། གཉིས་ཀ་རེད་ཟེར་གྱི། མིང་གང་གི་མིང་རེད་ཟེར་ན་ཁང་བའི་ཀ་བ་གི་མིང་རེད་ཟེར་གྱི། མིང་རེད་ཟེར་གྱི། ཚིག་རེད། དེ་འཕྲོ་དོན་གྱི་ངོ་བོ་ཁང་བ་དང་། ཁང་བའི་ཁྱད་ཆོས་ཀ་བ་གཉིས་ཀ་སྦྱར་ནས་སྟོན་པའི་ཚིག་རེད། སྦྱར་ནས་སྟོན་པའི་ཚིག་རེད་ཟེར་གྱི། ད་དེ་རེད། དེ་བཞིན་དུ་ཀ་བ་ཞེས་པ་མིང་དང་ཀ་བའི་ཟུར་ཞེས་པ་མིང་ཚིག་གཉིས་སུ་ཕྱེ་བའི་ཚིག་ཡིན་པ་ཤེས་པར་བྱའོ་ཟེར། དེ་ཐམས་ཅད་ཚིག་ཡིན་པ་དེ་འཕྲོ་ཟིག་གི་ཤེས་པར་བྱའོ་ཟེར། འདི་ན་དེ་འཕྲོ་ཤེས་པར་བྱའོ་ཟེར་ནས་ཨོ་ཡོད་ནོ་གི་བར་ཕྱི་དེ་གཉིས་འཇོག་དགོས་བྱའོ། དེ་འཕྲོ་ཟིག་གི་ན་རོ་ཅན་མཐར་གཉིས་ཤར་ཐོབ་ཟེར་མར་ནང་གི་སྡོམ་ཚིག་ན་ན་ཡོད་ནི་རེད། དེ་གི་དེ་འདི་ན་ཕྱི་དེ་གཉིས་འཇོག་དགོས་བྱ་པོ་དེ་གི་རེད། ད་འདི་ནང་ཤད་འཇོག་ཚུལ་དེ་ནོར་སོང་ས་མང་ང་ཡོད་ར། དེ་དགོས་ནི་རེད། ཤད་ཙི་ཡིན་ན་ར་བོད་རང་གི་ཐུན་མོང་མ་ཡིན་པའི་ཡི་གེའི་ཁྱད་ཆོས་དེ་དགོས་ནི་རེད། དེ་གི་དེ་དེའི་བར་རིག་གནས་གསར་བརྗེའི་ནང་ན་མགོ་གི་དབུ་ཆུང་མི་དགོས་ཟེར་མགོ་བཅད། རྔ་མ་གི་ཤད་མི་དགོས་ཟེར་རྔ་མ་བཅད། ད་རྟ་ཟོག་སེམས་ཅན་དེ་ངུ་སུ་ས་ན་དེ་འཕྲོ་ཟིག་གི་རྟ་རེ་དེ་འཕྲོ་གཞུང་ནང་བུད་སོང་ན་བདག་པོ་ཡོང་ནས་དེ་འཕྲོ་ཟིག་གི་རྔ་མ་བཅད། རྔོག་མ་བྲེག་དེ་སོ་ཡི་གོ་དཔེ་དེ་བོད་ཡིག་ག་ར་རིག་གནས་གསར་བརྗེའི་ནང་ཆད་པ་ཕོག་ནས་མགོ་བཅད། རྔ་མ་བཅད། ད་མི་དུ་མེད་ཟིག་ཡིན་ནི་དེའི་ཁ་མ་དེ་འཕྲོ་ཟིག་གི་标点符号བཞག་ནས་རྒྱ་གི་标点符号ཟེར་གོ་ནོ་དེ་མོ་དེ་བཞག་ནས་ད། དྲི་ཚིག་ག་ཆི་ཟེར་ཟེར་བཏང་ན་བོད་ལ། དཔེར་ན་དྲི་བའི་ཚིག་ཡིན་གྱི་ཚིག་གི་ཡོད་དམ་ཟེར་བཏང་ན་ཡོད་ནི་ཨེ་རེད་ཟེར་བཏང་ན་དམ་དུ་དྲི་ཚིག་རེད། དེ་དྲི་ཚིག་ཡིག་ངོ་ར་འབྲི་རྒྱུ་ཡོད་ནི་རེད། ད་ནག་གེ་བཀོད་རྒྱུ་ཡོད་ནི་རེད། དེ་མི་དགོས་ཟེར་ཏེ་ཡོད་ན་རེད་ཟེར་འཁྲིད་ཆོག་ཡོད་དེ་ཡོད་ཟེར་བཏང་ནས་དེའི་སྔ་མ་དེ་འདི་མོ་དེའི་ཝུན་ཧོ་ཟེར་བྲིས་བཏང་ན་ཆོག་གོ་ཟེར་བཏང་ནས་རྒྱ་ལྷ་ས་གི་དེ་མྱིང་ཨ་མཆོག་ཟེར་ཨ་མཆོག་བཞག་གི་འདུག་ཟེར་འདི་ལྷ་ས་གི་དེ། དེ་ནས་དེ་ད་ཚིག་མ་ཚར་ནོ་མ་ར་ནག་པོ་ཟིག་ག་འདི་མོ་ཟིག་བཞག་བཏང་ནི་དེ། ཙི་གུའི་སྐྱག་པ་ཟེར་ལྷ་ས་གི་ནི་ཙི་གུའི་སྐྱག་པ་བཞག་གི་འདུག་ཟེར་ཏེ། ཙི་གུའི་སྐྱག་པ་ཟེར་འཇོག་གོ་ཟེར། དེ་འཕྲོ། ཙི་གུ་གི་ཚིག་རྫོགས་སོང་ནས་སྔ་མ་ན་འདི་མོ་ཧོར་ཧོར་དུ་འཇོག་འདིར་དེ་ལྷ་ས་གི་གོ་རེ་གི་མྱིང་པ་ལེ་ཟེར་ནི་དེ། དེ་པ་ལེ་བཞག་གི་འདུག་ཟེར་གོ། གོ་རེ་སུ་བཞག་གོ་ཟེར་དེ་ཚོ། དེ་གཉིས་ཀ་བལྟས་ན་རེད་མ་གཏོགས་གོ་རྒྱུ་ནི་མ་རེད། ཡར་ནང་ཟིག་གི་ཅིག་གི་བོན་ཅན་ཟིག་འདོན་རྒྱུ་ཟིག་གི་ཁུར་གི་རིགས་འདོན་ནི་རེད། ད་མར་ནང་ན་གོ་རྒྱུ་ཅིག་ག་ཡོད་ནི་མ་རེད། དཔེར་ན་ཨ་ཆུ་དྲི་ཚིག་འདྲ་ཟིག་གི་ཅིག་ཅིག་ཡོད་དམ་ཁིས་སམ་དེ་མོ་ཟེར་རྒྱུ་ཟིག་གི་སྒྲ་གི་ཐོག་ག་ཡོད་ནི་རེད། མར་ནང་གོ་རྒྱུ་ཟིག་ག་ཡོད་ནི་རེད། སྒྲ་ད་གཟུགས་གཉིས་ཀ་ཡོད་དུས་སྟོབས་ལངས་བཏང་ནས་གཟུགས་ཁེར་རོ་འདི་སྒྲ་མེད་ནོ་བཞག་ནས་དེ་སྔོན་ཐོན་པ་རེད་ཟེར་བཏང་ནི་རེད་ད། དེ་མོ་ལ་བུ་ལ་བེ་ལི་ནི་དེ་མ་རེད། བོད་ལ་རང་ག་དེ་ཚོ་ཟིག་གི་དེ་ཐམས་ཅད་པོ་ཡོད་དོ། དེའི་རྫ་ནས་དེ་བོད་རང་གི་དེ་ཚོ་ཡི་གེ་དེ་ཕྱིར་ར་81ལོ། 80ཐམ་པའི་ལོ། དེ་སོག་ཧྲུའུ་མིང་ཛུ་ཁོ་ཤོ། འདི་ཡུས་ཡ་ཝུན་ཛུ་ཁོ་ཤོ་ཐོ་ལ་ཧུའི་སོགས་ནས་དེ་ཐོག་ན་རྟ་ལམ་ཕབ་སུན་ཆེ་གི་ཟེར་ར་བཅུག་ནས་ད་མགོ་དབུ་ཆང་དང་སྔ་མ་དེ་ཚོ་ཟིག་གི་ཤར་གྲ་ཚང་མ་འཇོག་དགོས་ནི་རེད། ཚིགས་སུ་བཅད་པའི་སྐོང་མཐར་ཉིས་བཤད་ཐོབ་ཟེར་གོ་ནོ་ལྟར། ཁིར་ཀ་རང་གི་ལུགས་སྲོལ་ལྟར་རེད། ཕར་བལྟས་པའི་མོ་ལ་ཉམས་སུ་དགའ་ཟེར་ནས་དེ་རང་གི་ལུགས་སྲོལ་དང་རང་གི་ཟིན་གོ་ནི་རེད་དེ། དེ་རྒྱ་མ་བོད་སྒྲ་འགྲོ་ཡིན་ནི་དེ་བོད་སྐད་རྒྱ་སྐད་ཡིན་ན་རྒྱ་སྐད་གི་གོ་མི་ཆོག་རྒྱ་ཡིག་གི་རྒྱུགས་པ་ན་རྒྱ་རྒྱུགས་ར་མི་འཕྲོད། བོད་སྐད་བཤད་ན་བོད་སྐད་ཁ་ཐོག་ཟིག་ག་མི་ཤེས། ཚ་བ་རྒྱ་སྐད་ལོག་ཚ་བ་བོད་སྐད་ར་ལོག་སོང་ཟིག་གི་དེ་གཅིག་གཅིག་ག་གོ་མི་ཆོད་ཡོང་ནི། དེ་གང་ཟིག་ག་སོང་ན་མི་ཆོད་ཡོང་ནི། དེ་ཧོག་ཀ་ལས་ཐབས་ཟིག་ག་དགེ་རྒན་ཟིག་ཡིན་ན་ར་མ་ར་སློབ་མ་ཟིག་ག་ཧ་ན་ར་ཅང་མི་ཐོག་ནི་དེ་མོ་ཟིག་ག་ལོག་འགྱོ་ནི་རེད། དེ་གི་འདི་ཐམས་ཅད་པོ་ཤེས་དགོས་ནི་རེད། དེ་གི་ཤེས་པར་བྱའོ་ཟེར་གོ་ནི་དེ་རེད། ལེགས་སྦྱར་ལ་ན་བའི་དང་པོ་གཅིག་ཚིག་གཉིས་ཚོགས་སོགས་ཀློག་ཚུལ་ཡོད་མོད། བོད་དུ་དོན་གྱི་ངོ་བོ་ཙམ་སྟོན་པའི་མིང་ལ་ན་བའི་དང་པོ་ཞེས་མིང་འདོགས་པ་ལས་ལོགས་སུ་ན་བའི་དང་པོ་མེད་ཟེར། ལེགས་སྦྱར་ཟེར་གོ་དུས་དེ་སཾ་སྐྲྀ་ཏའི་སྐད། དེའི་རྒྱ་གར་འཕགས་པའི་ཡུལ་དུ་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་གི་ལེགས་པར་སྦྱར་བའི་སྐད་དུ་གཞུང་ལུགས་ཀྱི་དེ་འདྲ་གཞུང་རྩོམ་བྱེད་ཀྱི་ཨ་སོ་ཡིན་ན་སུམ་རྟགས་འདྲ་འདྲ་ད། ཡིག་ཐོག་གི་སྐད་ཆ་ཡག་པ་བོ་ཚང་མའི་གོ་རྒྱུ་གི་སྐད་ཆ་ཚང་མ་གི་དེ་འདྲ་སྤྱི་ཁྱབ་ཏུ་དེ། རྩོམ་འདྲ་བརྒྱབ་ན་ཡི་གེ་རྩོམ་བྱེད་པོ་དེ་ལེགས་པར་སྦྱར་བའི་སྐད་ཨ་ནི་མ་ཟེར་ནི་རེད། བོད་སྐད་ལ་སྦྱར་ན་ལེགས་པར་སྦྱར་བ། དེ་རྒྱ་གར་གྱི་སྐད་ཡིན་ན་སཾ་སྐྲྀ་ཏའི་སྐད་ཟེར་གྱི་རེད་དེ། དེ་ཆི་ཟིག་ཡོད་གི་ཟེར་བཏང་ན་ན་བའི་དང་པོ་ལ། གཅིག་ཚིག་གཉིས་ཚིག་མང་ཚིག་ཟེར་ནས་ན་བའི་དང་པོ་ལ་དེ་འཕྲོ་ཟིག་གསུམ་ཡོད་ནི་རེད། ན་བའི་དང་པོ་ལ་དེ་འཕྲོ་ཚིག་ཟེར་འདུག་བོད་ལ་དེ་ཡོད་ནི་མ་རེད། མིང་ཁེར་བོ་བཞག་བཏང་ན་དེ་ན་བའི་དང་པོ་ཟེར་རྒྱུ་མ་གཏོགས་ལེགས་པར་སྦྱར་བ་གི་ལེགས་སྦྱར་གྱི་སྐད་དང་འདྲ་ནི་མ་རེད། ལོགས་སུ་ཡོད་མོད། བོད་འདིར་དོན་གྱི་ངོ་བོ་ཙམ་སྟོན་པའི་མིང་ལ་ན་བའི་དང་པོ་ཞེས་མིང་འདོགས་པ་ལས་ལོགས་སུ་ན་བའི་དང་པོ་མེད་ཟེར། འོན་ཀྱང་མི་རྟག་བུ་རྟག་ཅེས་པ་ལྟ་བུའི་རྟགས་སྒྲ་གཉིས་ཚིག་དང་ཟེར། ད་དེ་ཡིན་ནི་ཚ་མེད་ར། བོད་ར་རྟགས་སྒྲ་གཉིས་ཚིག་ཡིན་ཟེར་གྱི་རེད། རྟགས་སྒྲ་དེ་གཉིས་ཚིག་ཡིན་ཟེར་ཨེ་ཆོ་ཡིན་ན། ད་འདུལ་བ་སོགས་ན་དེ་འཕྲོ་དགེ་སློང་གཉིས་མ་མེད་ན་དགེ་སློང་དག་ཟེར་གྱི་རེད། དགེ་སློང་གསུམ་ཧ་ཆོ་ཡོད་ད་དགེ་སློང་རྣམས་ཟེར་གྱི་རེད། དགེ་སློང་གཅིག་མ་མེད་ན་དགེ་སློང་ཟེར་དེ་རེ་བྱ་གྱི་རེད། དེ་འཕྲོ་གཞུང་རྩོམ་ན་ར་རྟགས་སྒྲ་གཉིས་ཚིག་ཡིན་ཟེར་དེ་མོ་བྱ་གྱི་རེད་དེ། དེའི་བུ་རྟག་ཅེས་པ་ལྟ་བུའི་རྟགས་སྒྲ་གཉིས་ཚིག་དང་། མི་རྣམས་བུ་རྣམས་ལྟ་བུའི་རྣམ་སྒྲ་མང་ཚིག་ཡིན་མོད་ཟེར་གོ། ད་འདི་རྣམ་སྒྲ་དེ་མང་ཚིག་ཡིན། རྟགས་སྒྲ་དེ་གཉིས་ཚིག་ཡིན་ཟེར་གྱི་རེད། ད་ཡིན་ནི་ཚ་མ་ར། རྟགས་སྒྲ་དེ་མང་ཚིག་འཇུག་ས་ཡོད་ནི་རེད། རྩོམ་གི་སྡེབ་སྦྱོར་གི་དབང་གིས་ཚིག་ཡག་ཡག་གི་དོན་དག་འདི་རེད། དཔེར་ན། རང་རེའི་མཁས་པ་སྔ་མ་དག་གིས་འདི་ལྟར་གསུངས་ཟེར་དེ་མོ་ཟིག་ཟེར་རྒྱུ་ཟིག་གི། རང་རེའི་མཁས་པ་སྔ་མ་དག་གིས་འདི་ལྟར་གསུངས་ཟེར་རྒྱུ་ཟིག་དེའི་རྟགས་སྒྲ་དེ་མང་ཚིག་ག་ལོག་དང་ནི། མཁས་པ་སྔ་མ་མང་ཟིག་ཡོད་དང་ནི། དེ་ཚིག་གི་སྡེབ་སྦྱོར་གི་དབང་གིས། རང་རེའི་མཁས་པ་སྔ་མ་རྣམས་ཀྱིས་ཟེར་ན་ཆོག་ནི་རེད་ད། དག་གིས་འདི་ལྟར་གསུངས་ཟེར་བཏང་ན། ཚིག་དེ་གའི་ཐུང་ཚད་གི་བདེ་མོ་ལོག་རྒྱུ་ཡོད་ནི་གི་དེ་མོ་གསུངས་རྒྱུ་ཡོད་ནི། དེའི་བཞི་བའི་རྟགས་སྒྲ་མང་ཚིག་ལ་འཇུག་པ་ཡང་སྐབས་དུ་མར་ཡོད་པ་ཤེས་སླ་ཟེར། སྐབས་དུ་མ། སྐབས་དུ་མ་ར་རྟགས་སྒྲ་དེ་ཉིད་མང་ཚིག་གི་ཁ་མ་བེད་སྤྱོད་ཀྱི་ཡོད་པ་ཤེས་གི་ཟེར་གྱི་རེད་ད། དེ་མོ་རེད་ད། དེ་གི་དེ། དེ་མོ་རེད། རྣམ་དབྱེ་དང་པོ་མིང་ཙམ་གྱི་དཔེ་བརྗོད་ནི། འདི་རེད། རྣམ་དབྱེ་དང་པོ་མིང་ཙམ་གྱི་དཔེ་བརྗོད་ནི། ཟ། མི། མགོ། ཡན་ལག་ཤོག་བཟང་། ཐོན་སྐྱེད། སྤྲིན། རྒྱབ། རྒྱལ་ཁབ། ལམ། མདའ། གསེར། སྐྱེད་ཚལ། གཡས། དབུ། ཕ་རོལ་ལྟ་བུ་ནི། འདི་ཚོ་དེ་ཚང་མ་མིང་རེད། རྣམ་དབྱེ་དང་པོ་ཙམ་མིང་ཙམ་བརྗོད་པ་རེད། དེ་མིང་ཙམ་བརྗོད་པ་རེད། ཕ་རོལ་ལྟ་བུ་འོ་དེ། ད་འདི་ནང་ཅང་མི་ཤེས་ཀྱི་མེད་གི། དེ་ཡན་ལག་ཟེར་བཏང་ན་གཅིག་རེད། ཐོག་མར་རྩོམ་གྱི་ཡན་ལག་མཆོག་ཟེར་ནས་ཡིན་ན་ར་ད། འདི་གཉིས་ཀ་ཁུར་ཁུར་ཡིན་འདུག་གི། ཆོག་གི། ད་ཡན་ལག་ཟེར་བཏང་ན་མཆོག་ཟེར་བཏང་ན་ཁུར་ཁུར་ཡིན་ན་ཆོག་གི། ཡན་ལག་མཆོག་ཟེར་གཅིག་ཡིན་བཏང་ན། ཡན་ལག་མཆོག་ཟེར་བཏང་ན་མགོ་གི་མྱིང་རེད། རྐང་ལག་བཞི་ཡོད་ནི་རེད། དེ་མགོ་གི་ལྔ་ཡོད་ནི་རེད། ཡན་ལག་ལྔ་རེད། དེའི་ནང་གི་ཡན་ལག་མཆོག་ཟེར་དུས་ད་མགོ་གི་མྱིང་རེད། དེ་དེ་རེད་ད། འདི་ན་ད་དཔར་དུས་ཡིན་ནས་ཆུ་ཚོད་ནས་ཁུར་ཁུར་རེ་གཏོར་བཞག་གོ་གི། དེ་ཕ་རོལ་ལྟ་བུ། རྣམ་དབྱེ་དང་པོ་དང་འབྲེལ་བའི་རྫོགས་ཚིག་ནི་འདི་རེད། རྣམ་དབྱེ་དང་པོ་དང་འབྲེལ་བའི་རྫོགས་ཚིག་ཟེར་གྱི་བཟོ་ནི་རེད། རྫོགས་ཚིག་དེ་ཆི་ཟིག་རེད་ཟེར་བཏང་ན། ཚིག་དེ་རྫོགས་སོང་ནས་གནས་སྐབས་པ་དེ་ཁོ་ཟིག་གི་སྟོན་བྱེད་པོ་རེད། དེ་རེད། རྫོགས་ཚིག་རེད། རྫོགས་ཚིག་གང་རེད་ཟེར་བཏང་ན། མགོ་སྔོན་མདོ་ནོ་བོ་མོ་ཨོ་རོ་ལོ་སོ་རྣམས་དེ་རེད། དེའི་མྱིང་དེ་རྫོགས་ཚིག་དེ་རྣམས་དེ་དང་། ཛ་དྲག་གི་དབང་གིས་སྟོབས་ཀྱིས་ཐོབ་པ་11ཡོད་ཟེར། ཨོ། ཛ་དྲག་གི་དབང་གིས་ཡོད་པ་11ཡོད་ཟེར། དེའི་ཛ་དྲག་ཐོབ་ས་བོ་དེ་གང་ཡིན་ན་ར། ད་ན་ར་ལ་གསུམ་གི་ཟ་ན་ཛ་དྲག་ཐོབ་ནི་རེད། ན་ར་ལ་གསུམ་གི་ཟ་ན་འདས་པ་ལ་ཛ་དྲག་ཐོབ་པས་ཁྱབ་རེད། ཡ། འདས་ཚིག་སྟོན་པ་ལ། ད་ལྟ་བ་ལ་ཐོབ་མི་ཐོབ་གཉིས་ཡོད་གི། རང་གི་མིང་གཞི་ལ་དེ་འདྲ་ཐོབ་པ་ཅིག་ཡོད་གི། དེའི་སྐུལ་ཚིག་ལ་ཕལ་ཆེར་ཐོབ་པ་རེད། ནང་ན་དམིགས་བསལ་གྱི་མི་ཐོབ་ས་ཁ་ཤས་ཡོད་ནི་རེད། ད་དེ་མོ་ཟིག་རེད། དེ་གི་ཛ་དྲག་གི་དབང་གིས་དོ་ཐོབ་ནི་རེད། ད་མགོ་འདི་དོ་དང་བཅས་པ་11ཡོད་དེ། རྫོགས་ཚིག་དང་སླར་བསྡུ་དང་ཟླ་བསྡུ་རྣམས་ནི་མིང་གི་རྣམ་གྲངས་ཡིན་ལ་ཟེར་གོ། རྫོགས་ཚིག་ར་ཟེར་ནི་རེད། དེའི་མྱིང་སླར་བསྡུ་ར་ཟེར་ནི་རེད། ཟླ་བསྡུ་ལ་ཟེར་ནི་རེད། དེ་མིང་གི་རྣམ་གྲངས་ཡིན་ཟེར་བཏང་ན་མྱིང་མི་འདྲ་ནི་རེད་མ་གཏོགས་དོན་དག་གཅིག་རེད་ཟེར་གྱི་རེད། དེ་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་གྱི་རེད། དེ་མིང་གི་རྣམ་གྲངས་ཡིན་ལ་ཟེར། དེ་དག་ནི་རྗེས་འཇུག་རང་འདྲར་སྦྱར་དགོས་ཟེར། དེ་དག་ནི་རྗེས་འཇུག་དེ་འཕྲོ་ཟིག་གི་རང་རང་འདྲ་བ་མ་ར་སྦྱར་དགོས་གི་ཟེར། དཔེར་ན། མགོ་ནི་ཡན་ལག་མཆོག་གོ་ཟེར་ཡོད་གི། ད་ར་ཡ་ནང་གི་དེ་གཉིས་ཀ་སྦྱར་དོ་ནོ་དེ་གི་ཞིག་མགོ་ནི་ཡན་ལག་མཆོག་གོ། ཤིན་ཏུ་བཟང་ངོ་དེ་རེད། ག་གི་ཟ་ན་དེ་འཕྲོ་འགའ་ཡོངས་སུ་གི་དཔེ་བརྗོད་ར་མཆོག་གོ་བྱ་བ་དེ་རེད། ཤིན་ཏུ་བཟང་ངོ་ཟེར་གྱི་ང་གི་ཟ་ན་ང་ཡོངས་སུ་དེ་རེད། ཐོན་སྐྱེད་བྱེད་དོ་ཟེར་གྱི། མདའ་གི་ཟ་ན་ད་ཡོངས་སུ། ཁ་ཟས་སྦྱིན་ནོ་ཟེར་གོ། ས་བོན་བཏབ་བོ་ཟེར་གོ། ས་བོན་བཏབ་བོ་ཟེར་གྱི་འདི། བ་གི་ཟ་ན་དེ་འཕྲོ་སུ་གི་བ་ཡོངས་སུ་རེད་ད། ཨ་ཆུ་དེ་འཕྲོ་གི་ཁ་ནང་དབང་སུ་གི་བ་ཁ་ཕྱེ་ཡོང་གི་རེད། བ་ཁ་ཕྱེ་བ་ཁ་གསུམ་གི་ཟ་ན་བ་ཁ་ཕྱེ་ཡོང་ནོ་གི། རྗེས་འཇུག་བ་ཁ་གསུམ་གི་ཟ་ན་རང་འདྲ་ཡོང་ནོ་གི་གོ་ཆོད་སོང་ནི་རེད། ད་དེ་དམིགས་བསལ་ཟིག་དེ་ཡོད། དེ་ཡང་འདོད་པ་མི་འདྲ་བ་རེ་ཡོད་ད། ད་ང་རང་གི་རང་ལུགས་དེ་ཡིན། ད་མ་ར་སོང་ན་བཤད་ན་ཆོག་གི། ས་བོན་ནི་བཏབ་བོ། འདི་ནི་གཞུང་ལམ་མོ་ཟེར། མ་གི་ཟ་ན་མོ་ཡོངས་སུ། འདི་ནི་མོའོ། ང་ནི་དགའའོ། གསེར་རོ། བུམ་པ་འདི་ནི་གསེར་རོ་ཟེར་གྱི་འདྲ་འདྲ། ཅ་ལག་འདི་ནི་གསེར་རོ་ཟེར་གྱི་འདྲ། དེ་མོ། རྒྱལ་ཁབ་འདི་ནི་རང་རེའི་མེས་རྒྱལ་ལོ། གཞུང་འབྲུ་འབུལ་ལོ། བྱ་བ་བྱས་སོ། ཕོ་བྲང་དུ་ཕེབས་སོ། ཕ་རོལ་ཏུ་ཕྱིན་ཏོ་ལྟ་བུ་རེད། ཕྱིན་ཏོ་ལྟ་བུ། ད་ལྟ་བུ་ཟེར་གི། དོན་དེ་རེ་ཞིག་རྫོགས་པར་སྟོན་པའི་རྫོགས་ཚིག་ཟེར་བ་ལས། དོན་ཡོངས་སུ་རྫོགས་པར་སྟོན་མི་དགོས་ཟེར་གོ། ད་དོན་དེ་རེ་ཞིག་རྫོགས་པ་ལས་དེ་འཕྲོ་རྫོགས་པར་སྟོན་པ་རེད་མི་ད། དོན་ཐམས་ཅད་ཡོངས་སུ་རྫོགས་ཚར་ནི་མ་རེད། ཐམ་གའི་ཡར་ནང་ན་དེ་དེ་ཤེས་པར་བྱའོ་ཟེར་བཏང་ནི་ད། དེའི་གནས་སྐབས་ཀྱི་ཁུར་གི་ཚིག་དེ་སྔ་མ་རྫོགས་བཏང་ནི་རེད་མ་གཏོགས། དེའི་མ་ནང་ན་ཚིག་ཟིག་གཏན་ནས་མེད་ནི་མ་རེད་ར། དོན་དེ་རེ་ཞིག་རྫོགས་པར་སྟོན་པ་ཟེར་བཏང་ན། ཁུར་གི་ཚིག་གྲོགས་གཞན་དེའི་འཕྲོ་ལ་ཟེར་ར་འདུག་གོ་ནི་ལྟ་བུ། དེ་གི་དེའི་རྫོགས་ཚིག་ཟེར་བ་ལས་དོན་ཡོངས་སུ་རྫོགས་པར་སྟོན་མི་དགོས། རང་གི་རྗེས་དེ་མ་ཐག་ཏུ་སླར་ཡང་རང་གི་ཚིག་གྲོགས་འབྱུང་བ་སྡུད་པའམ་མི་འབྱུང་བར་ཤེས་པའི་སླར་བསྡུ་ཟེར་རོ། རང་གི་ཚིག་དེའི་རྗེས་མ་ཐག་ཏུ་རང་གི་ཚིག་གྲོགས། རང་གི་ཚིག་དེ་སྦྱར་ནས་རང་གི་ཚིག་གྲོགས་གཞན་འབྱུང་བ་བསྡུས་བཏང་ནི་རེད། དེ་གི་དེ་སླར་བསྡུ་ཟེར། སླར་ཡང་རང་གི་ཚིག་གྲོགས་མི་འབྱུང་ནི་རེད། དེ་གི་དེའི་རང་གི་དེ་འཕྲོ་དེའི་མི་འབྱུང་བར་ཤེས་པའི་སླར་བསྡུ་ཟེར། འདིའི་བསྡུ་ནི་མཇུག་བསྡུ་གི་བསྡུ་རེད་ད། ཁིར་གི་ཚིག་དེའི་མཇུག་བསྡུས་བཏང་ནི་རེད་ད། ད་རུང་གཏན་ནས་དེ་འཕྲོ་ན་ཚིག་མེད་ནི་མ་རེད་ར། ཁིར་གི་ཚིག་དེའི་མཇུག་བསྡུས་བཏང་ནོ་དེ་གི་དེས་ན་སླར་བསྡུ་ཟེར་གི། རང་གི་མཇུག་དེ་མ་ཐག་ཏུ་ཚིག་རང་གི་ཟླ་བོའམ། ཟླ་བོ་ཟེར་ན་རོགས་པ་གི་མྱིང་རེད་ད། ཟླ་བོ། གྲོགས་པོ་འབྱུང་བ་བསྡུ་བའམ་མི་འབྱུང་བར་ཤེས་པས་ན་ཟླ་བསྡུ་ཟེར་གྱི་ཡོད་གི། རང་གི་མཇུག་དེ་མ་ཐག་ཏུ་ཚིག་རང་གི་ཟླ་བོའམ་གྲོགས་པོ་འབྱུང་བ་བསྡུ་བའམ་མི་འབྱུང་བར་ཤེས་པས་ན་ཟླ་བསྡུ་ཟེར་གྱི་ཡོད། ཟླ་བསྡུ་ཟེར་བཏང་ན་རང་གི་ཚིག་གྲོགས་གཞན་མེད་ནི་རེད། དེ་ཁིར་གི་དེ་འཕྲོ་ཚིག་གྲོགས་སུ་རེ་ཡོད་ཀྱི་རེད་ད། རང་གི་ཚིག་གྲོགས་མ་རེད། དེ་གི་དེ་ཁིར་གི་མྱིང་ཟླ་བསྡུ་ར་ཟེར་གྱི་རེད། ཟླ་བོ་ཟེར་བཏང་ན་གྲོགས་པོ་ཟེར་གྱི་རེད། དེ་རང་གི་རོགས་པ་ཟེར་གྱི་རེད་ད། དེ་མོ་ཟེར་རེད་ཟླ་བོ། དེ་མི་འབྱུང་བར་ཤེས་པས་ན་ཟླ་བསྡུ་ཟེར་གྱི། ཡ། རྫོགས་ཚིག་དེ་དག་གི་རྗེས་སུ་ཚིག་གཞན་འབྱུང་ཡང་། སྔ་མའི་ཚིག་གྲོགས་མིན་ལ་ཟེར་གོ། སྔ་མའི་ཚིག་གྲོགས་མིན་ནོ་གི་དེ་གི་དེ་རོགས་པ་མིན་ནོ་གི་འདིའི་ཟླ་དེ་གི་མིན་ལ་ཟེར་གོ་གི། ད་འདི་ཟླ་བསྡུ་ཟེར་འདི་དང་ནི། འདིའི་ཟླ་བསྡུ་ཅེས་པའི་བསྡུ་ནི་འབྱེད་སྡུད་ཟེར་གོ། འབྱེད་སྡུད་ཀྱི་སྡུད་མིན་གྱི་འཇུག་སྡུད་ཀྱི་སྡུད་ཡིན་ནོ་ཟེར་གོ། འབྱེད་སྡུད་ཀྱི་སྡུད་མིན་གྱི་འཇུག་སྡུད་ཀྱི་སྡུད་ཡིན་ནོ་ཟེར་གོ། དེ་འདི་རེད། འདི་ན་ར་བ་ཡོང་གི། ཡིན་ནོ་ཟེར་ན་གི་ད་ན་ནོ་ཡོང་ནོ་གི་དེ་གི་དེ། འཇུག་སྡུད་ཀྱི་སྡུད་ཡིན་ནོ་ཟེར་བཏང་ན་འདི་ནོ་འདི་གི་ཁིར་གི་འདི་ཚིག་འདི་གི་ཁིར་གི་ཚིག་གྲོགས་གཞན་དེ་ཚོ་འབྱུང་བ་བསྡུས་བཏང་ནི་རེད། གནས་སྐབས་བ་ཁིར་གི་རོགས་པ་བསྡུས་བཏང་ནི་རེད་མ་གཏོགས་དེའི་འཕྲོ་ན་གཏན་ནས་མེད་ནི་མ་རེད། དེ་གི་ད་ཚིག་གཅིག་བསྡུས་བཏང་ནོ་གི་ཤ་ར་གཉིས་འཇོག་དགོས་སྐྱ་པོ་དེ་གི་རེད། ཁིར་གི་མཇུག་དེ་གི་བསྡུས་བཏང་ནོ་གི་དེ་གི་དེ་རྫོགས་ཚིག་གི་མཇུག་བསྡུས་བཏང་ནོ་གི་དེ་མ་ནོ་ཤ་དེ་གཉིས་འཇོག་དགོས་སྐྱ་པོ་རྒྱུ་མཚན་ནི་ཡ་ར། དེའི་མཚམས་ནས་ཁིར་གི་ཚིག་དེ་རྫོགས་བཏང་ནི་རེད། དེ་གི་དེ་འདི་རེད། འདི་ན་ར་དེ་རེད། འབྱེད་སྡུད་ཀྱི་འཇུག་སྡུད་ཀྱི་སྡུད་མིན་ནོ་ཟེར་གོ་གི། འབྱེད་སྡུད་ཀྱི་སྡུད་མ་རེད་ཟེར་གོ། མིན་ནོ། འོན་ཀྱང་གོ་སོགས་ཡོད་ཚད་རྫོགས་ཚིག་མིན་ཏེ་ཟེར། ཨོ། ཡང་མགོ་མགོ་འདི་ནོ་འོ་མོ་ཨོ་རོ་ལོ་སོ་ཆ་བོ་དེ་ཚོ་ན་རོ་ཅན་དེ་ཡོད་ཚད་པོ་དེ་རྫོགས་ཚིག་ཡིན་ནི་དེ་མ་རེད་ཟེར། རྫོགས་ཚིག་ཡིན་ནི་མིན་ནི་གཉིས་ཡོད་གི་རེད། མིན་ཏེ། བྱེད་པ་བོ་ཚོར་བ་བོ་ལྟ་བུ་བདག་སྒྲ་དང་ཟེར། དེ་རྫོགས་ཚིག་མ་རེད། བྱེད་པ་བོ་ཟེར་བཏང་ན་ད་བདག་སྒྲ་རེད་དེ། བྱེད་ནོ་དེ་ཟེར་གྱི་རེད་དེ། ཚོར་བ་བོ་ཟེར་བཏང་ན་དེ། དོན་ཚོར་བ་བོ་ཤེས་པ་བོ་ཟེར་བཏང་ན། དེ་བདག་སྒྲ་ལྟ་བུ་བདག་སྒྲ་དང་ཟེར། ཡིན་པར་གོ་ལྟ་བུ་ཁོང་དུ་ཆུད་པའམ་ཤེས་པའི་དོན་དུ། ཡིན་པར་གོ་ཟེར་བཏང་ན། ཡིན་པར་གོ་ཟེར་བཏང་ན་ཤེས་ནི་དོན། ཁྱོད་སྐད་ཆ་བཤད་ན་ཁྱོད་ཨ་ཁུ་ད་གོ་གོ་གོ་ཟེར་ནས་ད་སྐད་ཆ་དེ་བཤད་གི་མོ། གོ་ཐལ་དེ་ཟེར་གི་མོ། དེ་སྐད་ད་རོ་གོ་དེ་རྫོགས་ཚིག་མ་རེད་ཟེར་གྱི་རེད་དེ། དེ་ལྟ་བུ་ཡིན་པར་གོ་ལྟ་བུ་ཁོང་དུ་ཆུད་པའམ་ཤེས་པའི་དོན་དུ། ཁོང་དུ་ཆུད་ཟེར་ན་ཤེས་ནུས་དོན་དུ། འདི་གོ་ཞེས་པ་ངེས་འབྱུང་དང་། འདི་གོ་ཞེས་པ་ངེས་བཟུང་དང་། ཟེར་བ་གི། དཔེར་ན་གཅིག་གཅིག་གཅིག་མ་གཅིག་ནི་འདི་གོ་ཟེར་གྱི་དེ་མོ་སྐད་ཆ་བཤད་རྒྱུ་ཡོད་ནི། ད་འདི་གོ་ཟེར་བཏང་ན་དེ་ངེས་བཟུང་རེད། དེ་ཚོ་ཟིག་གི། མཁས་པའི་བྱ་བ་ནི་འདི་གོ་ཟེར་ནས་དེ་མོ་སྐད་ཆ་བཤད་རྒྱུ་ཡོད་ནི། དེ་ངེས་བཟུང་གི་ཚིག་རེད་མ་གཏོགས་དེ་རྫོགས་ཚིག་མ་རེད་ཟེར། ཀ་ན་རོ་གོ་དེ། བཙུན་མོ་ཡུ་མོ་མ་མོ་བུ་མོ་ལྟ་བུ་མོ་རྟགས་དང་ཟེར་གི། བཙུན་མོ་ཟེར་བཏང་ན་ཞེ་ས་གི་ཚིག་རྒྱལ་པོ་དེ་ཚོ་སྐྱེས་མེད་བུད་མེད་དེ་ལ་བཙུན་མོ་ཟེར་གྱི་རེད། ཡུ་མོ་ཟེར་བཏང་ན་ཤ་ད་དེ་ཚོ་ཟིག་གི་ཤ་མོ་དེ་ལ་ཡུ་མོ་ཟེར་གྱི་རེད། དེའི་ལུག་གི་མོ་དེ་ལ་མ་མོ་ཟེར་གྱི་རེད། དེའི་བུ་མོ་ལྟ་བུ་མོ་རྟགས་རེད། མོ་རྟགས་ལྟ་བུ་ཟེར་གྱི་རེད། ད་དེ་ཚོ་ཨ་ཆུ་ཡི་གེ་བོད་ཡིག་ཏུ་བོད་སྐད་དུ་ཁ་ཚང་མ་ཤེས་ན། དེ་ཧ་ཚང་དེའི་ཐོག་ཚགས་པའི་ཟེར་གོ་ནོ་དེ། རྒྱལ་པོ་ཞལ་བསྒྱུར། རྒྱལ་པོ་ཞལ་བསྒྱུར་ཟེར་གོ་ནོ་དེའི་ནང་ན། ཡུ་མོ་གི་མྱིང་ཁ་མོ་དེ་བྲིས་བཏང་ནས། དེ་གི་དེའི་མེན་ཅང་གསར་འགྱུར་ཐོག་ན་དེ་དུས་ད་སོ་དེ་ཟེར་ཡོད། ཁ་མོ་ཟིག་ཤེས་ཡོད་གི། ངས་ཁིར་ཆོ་བཟླས་ནས་ཡ། ད་ཁྱེད་ཆོས་དེ་ཚོ་ཟིག་གི་ས་མོ་གཡག་མོ་བ་ལུ་མོ་དེ་ཚོ་ཟིག་མཛོ་རྒན་མོ་དེ་ཚོ་ཟིག་རེད། ད་ཁྱེད་ཆོས་བོད་སྐད་ཡག་པ་གོ་ཟིག་རེད་དེ་ཟིག་ནས། དེ་ཟེར་རྒྱུ་ནི་མ་བོད་སྐད་ལ་དེ་ཚོ་ཁིར་ཀ་དེ་ཚོ་ཟིག་གི་ཡི་མོ་ཟེར་རྒྱུ་རེད། དེ་མ་མོ་ཟེར་རྒྱུ་རེད། ལུག་མོ་ཟེར་རྒྱུ་མ་རེད། དེ་དེ་མོ་ཟེར་རྒྱུ་རེད་ཟེར་དེ་མོ་བཤད་ཟེར། དེ་བོད་རང་གི་ཐུན་མོང་མ་ཡིན་པའི་སྐད་ཆ་ཡོད་ན་རྒྱ་སྐད་ཨ་ད་མ་ནོ་ཡི་བསྒྱུར་བཏང་ན་འགྲིག་ནི་མ་རེད་ཟེར་ངས་དེ་བཤད་ན། རྒྱ་སྐད་བཤད་བཏང་ན་དེ་ཚོ་ཟིག་གི་ལུག་གི་རིལ་མ་ལ་དེ་ཚོ་ཡང་ཧྥུན་ཟེར་དགོས་རྒྱུ་རེད། དེ་ཟོག་གི་གཙོ་བོ་ལ་དེ་ཚོ་ཉུའུ་ཧྥུན་ཟེར་དགོས་ནི་རེད། ཚང་མ་ལ་ཟེར་རྒྱུ་རེད་ད། ཨ་ཆོས་སྐད་ཆ་བཤད་དུས་དེ་ལུག་གི་སྐྱག་པ་གཡག་གི་སྐྱག་པ་རྟའི་སྐྱག་པ་ཟེར་བཏང་ན། དེ་འགྲིག་ནི་མ་རེད་པོ། དེ་རིགས་བྱེད་བཏང་ན་འགྲིག་ནི་མ་རེད་མོ། རང་གི་བོད་གི་རང་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ངོ་ནི་དེ་དེ་ཤུགས་རྐྱེན་དུ་ཆེ་གི། རྒྱ་སྐད་ལ་བརྩིས་ནས་ཨ་ན་མ་ནི་ཟེར་ར་བསྒྱུར་བཏང་ཟིག་གི་ད་དེ་མོ་འདྲ་མི་འདྲ་ཡོང་ནི་རེད། ད་དེ་ཉན་ནི་མ་རེད། རང་གི་བོད་སྐད་ལ་ཡག་པ་ཟིག་ཤེས་དགོས་ནི་རེད། བོད་སྐད་དེ་ཤེས་དགོས་ནི་རེད། མི་འདྲ་དེ་ཉན་ནི་མ་རེད། དེང་སང་དེ་ཚོ་ལས་བྱེད་པ་ལ་ལ་གི་ཞག་ཅིག་ཆེ་བོ་རྒྱ་མ་བོ་ལ་ཅིག་བོད་སྐད་ལ་བོད་སྐད་ཁ་ཚང་དུ་མི་ཤེས་ལ་ནང་ནས་ང་སོ་ས་གི་ཞག་ཅིག་གི་ཡོང་ནས་དེ་ན་རྟའི་རུས་པ་དུ་ལྷུང་དང་གི། ཨ་མ་འདི་ན་རྟའི་སེན་མོ་དུ་ལྷུང་དང་གི། ད་དུང་ལུག་གི་ཞག་ཆོ་དེ་མ་ལོག་འགྱོ་དར་ཡོད་ད། ད་བུ་མོ་ལྟ་བུ་མོ་རྟགས་དང་སྐྱེ་བོ་ལྟ་བུ་མིང་ཟུར་ཡིན་པས་དེ་སོགས་ལ་མ་འཁྲུལ་བ་དགོས་སོ་ཟེར། རྣམ་དབྱེ་གཉིས་པ་སོགས་བཤད་པ་ཟེར། རྣམ་དབྱེ་གཉིས་པ་ལུས་སུ་བྱ་བ་དང་བཞི་བ་དགོས་ཆེད་བདུན་པ་གནས་གཞི་གསུམ་དང་། རྣམ་དབྱེ་བཞི་གང་རུང་མ་ཡིན་པའི་ཚིག་ཕྲད་དེ་ཉིད་དང་ལྡན་པའང་ཟེར་ཟེར། ཚེ་སྐབས་དུས་སྟོན་པའང་ཟེར་བ་དོན་ལྔ་ལ་འཇུག་པ་ནི་ཟེར་གོ་གི། ད་འདི་ན་དེ་རེད་ཡ། རྣམ་དབྱེ་བརྒྱད་པོ་དང་གི་ལུས་དང་ཆེད་དང་རྟེན་གནས་དང་ཟེར། དེ་རྣམ་དབྱེ་རེད། ལུས་ཟེར་གོ་ནོ་གཉིས་པ་ལུས་སུ་བྱ་བ་རེད། ཆེད་ཟེར་གོ་ནོ་བཞི་བ་དགོས་ཆེད་རེད། ཆེད་དང་རྟེན་གནས་དང་ཟེར་གོ་ནོ་བདུན་པ་གནས་གཞི་རེད། ལུས་དང་ཆེད་དང་རྟེན་གནས་དང་། དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་གོ། དེ་ཉིད་ཀ་ཚེ་སྐབས་གཉིས་ཀ་རྣམ་དབྱེ་བརྒྱད་པོ་རྒྱབ་གི་མ་རེད། ཚིག་ཕྲད་དེ་རེད། ཚིག་ཕྲད་དེ་རེད། དེ་ཉིད་ཚེ་སྐབས་ལ་སྒྲ་ཡིན་ཟེར་གོ། དེར་ལྔ་བོ་དེ་ད་ཆི་རེད་ཟེར་བཏང་ན། ལ་དོན་འཇུག་ས་བོ་གི་རྣམ་པར་ལྔ་བོ་དེ་ས་བཏང་ནི་རེད། རྣམ་དབྱེ་བརྒྱད་བོ་གི་ལུས་དང་ཆེད་དང་རྟེན་གནས་དང་དེ་ཉིད་ཚེ་སྐབས་ཟེར་བཏང་ན། ལུས་དང་ཆེད་དང་ར། བཞི་བ་དགོས་ཆེད་ར་དེ། དེ་ལུས་དང་ཆེད་དང་རྟེན་གནས་བདུན་པ་གནས་གཞི་ར། དེ་ཉིད་ཚེ་སྐབས་ཆ་བོ་དེ་ཚོ་ཟིག་གི་ལ་དོན་རྣམ་པ་ཆ་བོ་འཇུག་གི་ཟེར་གྱི་རེད། འདི་རེད། ཚེ་སྐབས་སྟོན་པའང་ཟེར་བ་སྟེ་དོན་ལྔ་ལ་འཇུག་པ་ནི་ཟེར་གོ་གི། ད་འདི་ལྟ་ཆེ་བོ་རེད། དེའི་དོན་རེད། དེ་འཇུག་རྒྱུ་ཆ་བོ་ཆི་དེ་རེད། རུ་ཏུ་ན་ལ་རྣམས་དང་ཟེར། སུ་རུ་ཏུ་ན་ལ་ཟེར་ལྔ་ཡོད། ལ་དོན་རྣམ་པ་ལྔ་ཡང་ཟེར་གྱི། རྣམས་དང་ཟེར། དེ་ཚོ་རུ་བསྡུས་ནས་དཔེར་ན་བུམ་པ་རུ་ཆུ་བླུགས་ཟེར་གྱི་ན། རུ་དེ་བསྡུས་ནས་ཡར་བུམ་པ་རུ་ཆུ་བླུགས་ཟེར་གྱི་གཅིག་གིས་བཏང་ན་རུ་བསྡུ་བའི་ར་ཡིག་ཟེར་གྱི་རེད། དེ་ཁ་བཞག་བཏང་ན་རུ་ར་ལོག་སོང་། དེ་ཚོ་ད་དྲག་སོགས་ཀྱི་དབང་གིས་ཟེར་གོ། ད་དྲག་གི་དབང་གིས་ཐོབ་པ་ཏུ་ཡིག་ཟེར་བ་ཡོང་ནི་རེད་ད། དེའི་ཏུ་ཡིག་ཟེར་བ་ཡོང་ནི་རེད། ད་དྲག་ཅན་མཐར་ད་དེའི་བ་གི་ཛ་ར་དེ་ཚོ་ཏུ་ཡིག་ཟེར་བ་ཡོང་ནི་རེད། དེའི་འགའ་གི་ཛ་ནི་ཏུ་ཡིག་ཟེར་བ་ཡོང་དུས། དེ་ཁ་བཞག་བཏང་དུས་ད་ཚོ་དྲུག་གི་ཁ་གཅིག་བཞག་བཏང་དུས་འདི་ན་ལོག་སོང་། ད་འདི་དེ་དེང་སང་བོད་པ་སོགས་ར་དེ་ཚོ་བཤད་ན་ལ་དོན་རྣམ་པ་བདུན་ཟེར་དུས་ད། ལ་དོན་རྣམ་པ་བདུན་ཟེར་ད་བཤད་ནི་རེད། ད་བདུན་ཡོད། ད་སུ་རུ་ཏུ་ན་ལ་ཟེར་ལྔ་ཡོད་གི། དེ་ཀ་རུ་བསྡུ་བའི་ར་ཡིག་ཡོད་གི། དེ་ཀ་ད་གུར་གི་ཞབས་ཀྱུ་ཅན་པོ་དེ་ཡོད་གི། དེ་མཉམ་པོ་འདི་ལ་དོན་རྣམ་པ་བདུན་ཟེར་གྱི་རེད་ད། དེ་ཚོ་ད་རིག་གནས་གསར་བརྗེའི་ནང་ན་དེ་འདི་ཆོ་བ་ཆད་པ་ཕོག་ནས་འདིའི་ནང་གི་ཧ་གི་ལ་མི་ཚ་པོ་གཏན་འཕེལ་ཡིན་དུས་དེ་མོ་ཡིན་ནི་ཧ་གི་ཉི་ཆ་བོ་གོ་ཞང་གོ་ལིང་གི་བར་ཡི་གེ་ཐོག་བ་བཞག་སྐབས་ནི་དེ་མོ་ཡིན་ནི་རེད་དེ། སུ་རུ་ཏུ་ན་ལ་རྣམས་ནི་དེའི་སྔོན་མའི་རྗེས་འཇུག་ལ་ལྟོས་པའི་མཐའ་གཞན་དབང་ཅན་ཡིན་ཟེར། དེའི་ད་ལྟ་ལ་དོན་རྣམ་པ་དེ་བདུན་ན་ལོག་སོང་། དེ་ཡི་སྟེང་ན་ད་ལྟའི་ཐོག་འདིའི་ནང་གི་སུ་ ཡོད་གི། དེའི་ཐོག་བ་རི་བསྡུས་པའི་ར་ཡིག་ཡོད་གི། དེའི་ཐོག་བ་དེའི་ཐོག་ཅིག་གི་རྟ་སྒུར་གི་དབང་གི་རྟ་ཡོད་གི། ལྔ་བོ་ཡོད་གི། དེའི་བདུན་པོ་ཡོད་གི། ད་འདི་ཆ་བོ་དེ་ཆི་ཟིག་རེད་ཟེར་བཏང་ན། འདི་ཆ་བོ་དེ་ཚུར་རང་གཞན་དབང་ཅན་རེད་ཟེར་གི། གཞན་དབང་ཅན་ཆི་ཟིག་རེད་ཟེར་བཏང་ན། སྔ་མ་གི་རྗེས་འཇུག་དེ་ལྟ་དགོས་ནི་རེད། སྔ་མ་གི་རྗེས་འཇུག་དེ་མ་བལྟས་ན་གང་བྱུང་མང་བྱུང་ཡི་བཞག་བཏང་ས་འགྱོ་ནི་མ་རེད་ཟེར་གི། དེ་གང་བྱུང་མང་བྱུང་སོགས་བཞག་བཏང་ས་མི་འགྱོ་ན། དེ་ཁྱོད་ཡོང་ས་བོ་གང་རེད་ཟེར་བཏང་ན། མཐའ་འདི་རེད། ཚུ་རོལ་ཏུ་ན་ལ་རྣམས་ནི་སྔོན་མའི་རྗེས་འཇུག་ལ་ལྟོས་པའི་མཐའ་གཞན་དབང་ཅན་ཡིན་ལ། ན་ལ་གཉིས་སྔོན་མའི་མཐའ་ལ་མི་ལྟོས་པའི་མཐའ་རང་དབང་ཅན་ཡིན་ཟེར། དེ་ཡི་སྟེང་ན་ད་སུ་རུ་ཏུ་ན་ལ། འདི་སུ་རུ་ཏུ་དེ་སྟེང་ན་ན་ལ་གཉིས་ཀ་བཞག་བཏང་ཚུལ་གི། ན་ལ་གཉིས་ཀ་བཞག་བཏང་ཚུལ་གི། ཡང་ད་རེས་ཀྱི་སུ་རུ་ཏུ་ཏུ་ན་ལ་ཆ་བོ་བཞག་བཏང་ཚུལ་གི། ལ་དོན་རྣམ་པ་བདུན་པོ་ནང་ན་རང་དབང་ཅན་གཉིས་ཡོད་སོང་ནི། ན་ལ་གཉིས་ཀ་སྔོན་འཇུག་གི་དུས་ཐོག་སྔོན་གི་དེ་ལྟ་མི་དགོས་ནི་རེད། འཇུག་ས་འཇུག་ས་བོ་གང་རེད་ཟེར་བཏང་ན་འདི་རེད། ས་སི་ཀ་བ་ད་དྲག་ཏུ། ང་ད་ན་མ་ར་ལ་འདི། ཨ་དང་མཐའ་རྟེན་མེ་མཐར་ཟི། འདི་དང་ར་མཐའ་བྱ་བ་སྟེ། ང་ལ་གཉིས་ནི་རང་དབང་ཅན་ཞེས་པ་ལྟར། འདི་བློ་བཟང་གཏོང་དུས་ཚང་མ་ཐུག་འགྲོ། ས་སི་ཀ་བ་ད་དྲག་ཏུ། ང་ད་ན་མ་ར་ལ་འདི། ཨ་དང་མཐའ་རྟེན་མེ་མཐར། འདི་དང་ར་མཐའ་བྱ་བ་གཅིག་ཟེར་རྒྱུ། འདི་དང་འདིའི་ཚིག་འདི་ཚོ་ལྷག་པར་ངས་རྩོམ་ནས་རག་གསར་དུ་མ་རེད། སྔོན་ནས་འདིའི་རྩོམ་ཟེར་རྒྱུ་མེད་ནས་རང་ཤུགས་ཀྱི་ཁྲིད་རྒྱུ་ན་དེ་འགྲོ་ཟིག་གི། གནའ་སྔ་མོ་ནས་ཡིག་རྙིང་ནང་ཡོད་ནི་རེད་དེ། དེ་མོ་ཟིག་རེད། འདི་ཚོ་དེ་ཞེས་པ་ལྟར། ས་མཐའ་རྟེན་ཅན་གྱི་རྗེས་སུ་སུ་ཡོང་ནི་རེད། ག་བ་ད་དྲག་ད་དྲག་མཐའ་རྟེན་ཅན་ལ་དུ་ཡོང་ནི་རེད། ག་ད་བ་ར་ད་དྲག་ཅན་གསུམ་པོ་དེའི་རྫ་ན། དེ་དུ་ད་སྒུར་གི་དུ་ཡོང་ནི་རེད། ས་སུ་ཟེར་གོ་གི། ག་བ་ད་དྲག་ཏུ་ཟེར་གོ། དག་གསུམ་པོ་རྫ་ན་དུ་ཡོང་ནི། ང་ད་ན་མ་ར་ལ་མཐའ་དེ་མཐའ་རྟེན་ཅན་ལ་འདི་ཡོང་ནི་རེད། དེ་ང་ད་ན་མ་ར་ལ་འདི་ཟེར་བཏང་ནི་རེད། དེ་མཐའ་རྟེན་ཅན་ལ་འདི་ཡོང་ནི་རེད། དེ་ཨ་མཐའ་རྟེན་ཅན་སོགས་རྗེས་འཇུག་མེད་པ་དག་གི་རྗེས་སུ་རུ་ཡོང་ནི་རེད། ཨ་མཐའ་རྟེན་ཅན་ར་རྗེས་འཇུག་མེད་པ་དག་གི་རྗེས་སུ་དེའི་འཕྲོ་རུ་ཡིག་དུ་ཡོང་ནི་རེད། ཨ་དང་མཐའ་རྟེན་མེ་མཐར་རུ་ཟེར་གོ་གི། རུ་བསྡུས་ནས་དེའི་ཚབ་ཏུ་ར་རྗེས་འཇུག་གི་ཚུལ་དུ་འཇོག་པ་དང་། རུ་བསྡུས་ནས་ར་རྗེས་འཇུག་གི་ཚུལ་དུ་འཇོག་པ་དང་། ན་ལ་གཉིས་མཐའ་རྟེན་ངེས་པ་མེད་པར་འཇུག་པ་སོགས་དཔེ་བརྗོད་ཀྱིས་ཤེས་པར་བྱའོ་ཟེར། ན་ལ་གཉིས་ཀ་མཐའ་རྟེན་ངེས་པ་མེད་པར་གང་ན་ཡོང་ན་བཞག་ན་ཆོག་ནི་རེད། ད་དཔེ་བརྗོད་ཀྱིས་ཤེས་དགོས། ད་གང་ལྟར་ན་ས་སི་ཀ་བ་ད་དྲག་ཏུ། ང་ད་ན་མ་ར་ལ་འདི། ཨ་དང་མཐའ་རྟེན་མེ་མཐར་རུ། འདི་དང་ར་མཐའ་བྱ་བ་སྟེ། ན་ལ་གཉིས་ནི་དེ་ཚོ་རང་དབང་ཅན་དེ་སེམས་མ་ཁར་སེ་བྱུང་སོང་ཟིག་གི་དེ་མོ་ཡིན་ནི་རེད།